ལྷན་རྒྱས་ཚོ་ཁམས་བཟང་། ད་ཉེ་ཆར་བརྙན་ཐུང་འགོད་ཡ་བྱུང་མ་སོང་། དེ་རིང་གི་ད་བརྙན་ཐུང་གཙོ་བོ་དེ་བསོད་ནམས་དཔལ་མཚོའི་ཕེན་སི་ཁོང་ཚོ་ལ་ཡིན། ད་དར་སྐད་དེའི་ནང་ལ་ཕེན་སི་ཁྲི་20་ཡས་མས་ཅིག་ཡོད། ད་དེའི་ནང་ལ་ཕེན་སི་ཧ་ལམ་ཁྲི་13་ཙམ་ཅིག་བསོད་ནམས་དཔལ་མཚོ་རེད། ད་བསོད་ནམས་དཔལ་མཚོ་དགའ་པོ་བྱེད་མཁན་མི་ཁྲི་ཚོ་མང་པོ་ཡོད་རེད། ད་ཅིག་བུ་མོ་དེ་མཐོང་འདོད་པོ་ད་བསམ་ཤེས་ཐང་པོ་ཡག་པོ་ཞེ་པོ་ཅིག་འདུག་ཟེར། མི་མང་པོ་ཅིག་གིས་དགའ་པོ་བྱེད་ཀྱི་རེད་བ། དེ་འདི་ད་ང་རང་དེང་སང་ཅོ་ཡས་ཚད་ནི་སྤུ་གུ་སྐྱེ་ཡས་ཆེ་དེ་འདྲ་ཡོད་དུས་ཙམ་པ་དེ་ནི། བསོད་ནམས་དཔལ་མཚོའི་ཕེན་སི་མང་པོ་ཅིག་གིས་སེམས་ཁྲལ་བྱེད་ཀྱི་ཡོང་། བུ་མོ་དེ་ལ་ལྷོད་གཡེང་ཤོར་ཡོང་། སྐུ་མཁྱེན་བསོད་ནམས་དཔལ་མཚོ་ལ་བྱམས་པོ་བྱེད་རོགས། རང་གི་ཉེས་ཁ་ཆོག་ཤེས་མ་བྱེད་རོགས་ཟེར་གི། དངོས་གནས་ང་རླུང་ལངས་ཀྱི་མི་འདུག་ང་ད་ལྟ་སེམས་དགའ་པོ་ཞེ་པོ་འདུག་ང་སྤོབས་པ་སྐྱེ་གི། ངའི་སྤུ་གུ་ལ་ད་ཅིག་དགའ་ཉེ་མི་མང་པོ་དེ་ག་ར་བ་འདུག་བསམ་བྱས། ད་ང་གཉིས་རྡོ་དབྱིངས་དེ་རྩེས་བྱས་ལོ་7་ཙམ་ཅིག་ཡོང་བ་རེད་བ། ད་བསོད་ནམས་དཔལ་མཚོ་བལྟས་བྱས་ཡོང་བ་རེད། ཚང་མས་བསོད་ནམས་དཔལ་མཚོའི་ཕེན་སི། ཅིག་སྔས་མ་གི་བསོད་ནམས་དཔལ་མཚོ་ང་གཉིས་ཀྱི་ཚོར་བ་དང་དེང་སང་ད་སྤུ་གུ་དེ་དང་ང་ཚོའི་ཚོར་བ་བྱས་ན་ད་དཔེ་གནམ་ས་བླ་འོག་ཏུ་གྱུར་པའི་ལྟ་བུ་གི་འགྱུར་ལྡོག་དེ་འདྲས་ཅིག་ཡོད་རེད། ད་དེང་སང་ལ་ཆ་བཞག་ན་ཚོར་བ་མེད། ད་100%ཐམ་པའི་གི་གྲལ་མགོ་ལ་མ་སླེབས་ནས་1000་ཐམ་པའི་གྲལ་གཞུག་ལ་ལས་པ་མེད། ཚོར་བ་སྐྱིད་ཐག་ཆོད་ཡོད་པ་ད་ཨ་ནི་ཕ་འཛོམས་མ་འཛོམས་ཡིན་པ་རེད་བ། ད་ལྟའི་སྤུ་གུ་དེ་ད་བསོད་ནམས་དཔལ་མཚོའི་ངོས་ནས་ཆ་བཞག་ན་སྔས་མ་ད་ཁོག་པའི་ནང་ལ་ཡོད་དུས་ནས་ར་ང་རང་གི་ཚོར་བ་དེ་ད་ནོར་བ་རེད་བ། ད་ང་རའི་ལམ་འདམ་སྟངས་དེ་ནོར་བ་ཧ་གོ་གི་ཡོད། དེ་ལས་ཡིན་ནའི་ལས་ཅིག་ད་ཅིག་ཨོ་ཡ་ད་འདྲའི་བསམ་བློ་མ་བཏང་ལ་མ་སྐྱེས་ཅིག་ང་རའི་ལས་དབང་རེད་ཨ། སྐྱིད་སྡུག་དཀའ་ངལ་མང་པོ་ཅིག་འཕྲད་སྲིད་པ་རེད། ད་ཡིན་པ་ཡིན་ནའི་ལས་གང་ལྟར་ངའི་སྤུ་གུ་དེ་ཧྲ་ཏག་ཏག་གསོས་ཨ་བསམ་སེམས་ཤུགས་དེ་འདྲ་ཅིག་བརྒྱབ་ཅིག་མ་སྐྱེས་ཅིག་དེ་ནས་ཅིག་ད་ནང་ལ་ནི་ཅིག་གྲོང་གསེབ་ལ་ལོག་ཤིང་མར་བ་སྤུ་གུ་དེ་འདྲ་ཅིག་ཁྱེར་ཅིག་དེ་ནས་གྲོང་ཁྱེར་ལ་འཚོ་བ་སྐྱེལ་དགོས་འདུག་ཧ་ཅང་ཁག་པོ་འདུག་ད་སྤུ་གུ་དེ་འདྲ་ཅིག་ཁྲིད་ནས། འཚོ་བ་སྐྱེལ་དགོས་དུས་ད་དངུལ་དང་དེ་འདྲ་ཁ་ཁེལ་མེད་དུས་ཙམ་པ་ཅིག་ལོ་གསར་སྐབས་དང་ཐུག་པའི་མིའི་ནང་ལ་ཕྱིན་གདན་དང་སྲབ་གདན་དང་ཚོ་རིང་ཚོ་ཚད་དེ་ཚོ་བཀྲུས་བྱས། ཅིག་སྤུ་གུ་ཉའོ་པོ་ཉོ་ཡ་དང་ཁང་གླ་སྤྲད་ཡ་དེ་འདྲས་ཀྱི་ད་ཅིག་དབྱར་ཁ་ཆར་པ་བཏང་གི་ཟེར་ས་མི་འདུག་དགུན་ཁ་གངས་བབས་ཀྱི་ཟེར་ས་མི་འདུག་དངོས་གནས་དཀའ་སྡུག་དཀའ་ངལ་མང་པོ་ཅིག་བརྒྱབ་བྱས་ད་ག་ད་ད་བ་མིའི་ཁང་གླ་འཕྲོད་ལ་མ་འཕྲོད་ལ་ཨ་ནི་སྤུ་གུ་དེ་དེ་འདྲས་སེ་ཧྲ་ཏག་ཏག་ད་ལོ་8་ལ་སླེབས་ལ་ཅིག་དེ་འདྲས་སེ་གསོ་སྐྱོང་བྱེད་ཐུབ་ཅིག་མ་གཞི་ང་ཅིག་སློང་ཡ་དང་མི་ནས་དངུལ་གཡར་ཡ་ཟེར་རྩ་བ་ཉིད་ནས་དགའ་པོ་མེད། ངེད་རང་གཤིས་ཀ་ཁོ་ར་ཐ་ག་ཡིན། ད་ཅིག་གྱོང་པོ་ཟེར་དགོས་རེད། རང་ཤེད་ཚ་པོ་ཟེར་དགོས་རེད། དེ་འདི་ཚོམ་པ་གང་ལྟར་སོ་སོ་ཤི་སྲོག་ལ་ཐུག་པའི་ནས་ལས་ལྟད་མོ་བལྟས་ཨ། ངའི་སེམས་ཤུགས་གང་ལྟར་ཉི་མ་སྤྲིན་པའི་འོག་ནས་ད་ངས་དུས་ཅིག་བཤད་གི་རེད་བསམ་བསམ་བློ་དེ་རྐྱང་རྐྱང་འཁྱེར་བྱས་ཡོང་། དེ་འདྲས་སེ་ཡོང་བ་རེད་བ། ད་དེ་ཡིན་དུས་ཙམ་པ་བསོད་ནམས་དཔལ་མཚོའི་ཕེན་སི་ཚང་མ་ལོག་མཐོང་མཐོང་བ་རེད། བསོད་ནམས་དཔལ་མཚོ་ཆ་བཞག་ན་ལས་ད་ང་རའི་རྒྱ་སྐད་རྒྱབ་ཡིན་ན་ཧྥུ་ཤིང་ཟེར་བ་ང་རའི་བསོད་ནམས་རང་ཡིན། དངོས་གནས་ཀྱི་ད་བུ་མོ་དེ་སྐྱེས་བྱས་དེ་མི་མང་པོ་ཅིག་གིས་ཅིག་བཀའ་འགྲོ་བྱས་པ་ཡིན། ང་གཉིས་ལ་ཡིད་ཆེས་བྱས་ད་ཚོང་ལས་ད་དེ་ཚོ་ཡིན་ན་ཧྲ་ཏག་ཏག་ར་ཅིག་ཚོར་བ་ཧྲ་ཏག་ཏག་ར་ཅིག་བྱུང་། དེ་ཡིན་ཙམ་པ་ད་བུ་མོ་དེའི་ཆ་བཞག་ན་ངའི་སེམས་ཀྱི་བསྡད་ས་སྙིང་གི་ཚི་ལུ། དགའ་ན་སྙིང་གཏམ་བཤད་ས། སྡུག་ན་ངའི་སྐྱོ་གཏམ་བཤད་ས་འོ་དེ་ཡིན། ད་ངས་དེ་ལ་ཉེས་ཁ་ཆོག་ཤེས་ག་ནས་བྱེད་སྲིད། ཡིན་པ་ཡིན་ན་ཁྱེད་ཚོས་སེམས་ཁྲལ་བྱས་པ་དེ་དངོས་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། དུས་ནམ་ཡང་ད་ང་གང་ལྟར་ཕ་མ་སུ་ཡིན་ནའི་སོ་སོའི་སྤུ་གུ་ལ་མ་དགའ་མཁན་ཡོད་མ་རེད། སྤུ་གུ་གཉིས་ཀ་ལ་དགའ་པོ་ཡོད། དེ་ལས་ཡིན་ན་ངས་ད་ཅིག་ཨེབ་ས་ད་ཅིག་བྱས་སྤུ་གུ་དེ་དགའ་པོ་བྱས་དེ་ལྷོད་ཡངས་རྩ་བ་ཉིད་ནས་བཏང་སྲིད་མ་རེད། ད་དེ་ངའི་ཡོད་ཚད་དེ་ཡིན། དེ་ནི་ཚང་མ་ལོག་ལ་བཀའ་དྲིན་ཆེ་ཞུ་གི་ཡིན། དེ་བུ་མོ་རང་གིས་རང་ཕན་ཚུན་ཁོ་ཚོ་བཀའ་དྲིན་ཞུ་འགྲོ། ནི་ཙུན་ཙུན་ང་སེམས་ཁྲལ་མ་བྱེད་ཨ། ངའི་ཨ་མ་ང་ཡག་པོ་ཞིག་བྱེད་ཀྱི་འདུག་ནི་ཙུན་ཙུན་སེམས་ཁྲལ་མ་བྱེད་ཨ། དེ་ཅི། ཨ་ནི་རང་དངུལ་མེད་ན་ང་སྐད་ཆ་ག་རེ་བྱེད་ག་ཟེར་སྐད་ཆ་དེ་འདྲ་ཁྱེད་རང་ཚོ་གི་གོ་མྱོང་ཡོད་པས། ཁོ་ན་ཚོ་ཡང་ན་རང་གི་ཕ་མ་དེ་འཇོན་ཐང་མི་འདུག་ཆ་རྐྱེན་ཡིན་ན་ནང་ཆ་རྐྱེན་སྐྱོ་པོ་ཡིན་དེ་འདྲ་བསམ་བྱས། ཨ་ནི་ང་ད་ལྟ་སྐྱོ་པོ་དེ་འདྲ་ཆགས་པ་རེད་ཟེར་བྱས་ཕ་མ་ལ་འཁང་ར་དེ་འདྲ་བཤད་མྱོང་ཡོད་པས། ཁོ་ན་ཚོ། ལྷག་པར་དུ་ང་རང་ཚོ་གི་ག་འདྲ་ཟེར་དགོས་རེད། མི་ཚེ་གི་ལམ་ཁ་ལ་ཕ་མས་གི་བཀོད་སྒྲིག་ཅིག་བྱས། ཨ་ནི་དེ་ཡག་པོ་མ་བྱུང་དུས་ཕ་མ་ལ་འཁང་ར་བྱེད་མྱོང་ཡོད་པས། ཁོ་ན་ཚོ། དཔེ་ཆ་བཞག་ནས་ད་སྔོན་མ་ཡིན་ན་བུ་མོ་མང་པོ་ཅིག་སློབ་གྲྭ་མ་བཏང་བྱས། གྲོང་ཁྱེར་ནང་ལ་པོ་མོ་ཟེར་བྱས་དེ་འདྲས་བཏང་གི་ཡོད་རེད། ང་རང་ཡིན་ན་དེ་འདྲས་ཅིག་ཡིན། ཨ་ནི། དེ་མ་ཚད་ག་འདྲ་ཟེར་དགོས་རེད། སོ་སོ་གི་མོས་འདུན་ཡོད་ནའི་མེད་ནའི་ལས་མི་ཚང་ཕ་གིའི་ནང་ལ་མནའ་མ་རྒྱུག་ཕ་གིའི་ནང་ལ་འགྲོ་དགོས་རེད་ཟེར་བྱས་ཕ་མས་གི་བཀོད་སྒྲིག་མང་པོ་ཅིག་བྱེད་ཀྱི་ཡོད་རེད། དེ་འདྲས་སོང་ཙང་ཨ་ནི་དེ་གས་ཡག་པོ་མ་བྱུང་དུས་ཕ་མ་ལ་འཁང་ར་བཤད་མཁན་ལས་མང་པོ་ཅིག་ཡོད་རེད། ཨ་ནི་རང་ཉིད་ཡིན་ནའི་ལས་དེ་དང་འབྲེལ་བའི་གི་གནས་ཚུལ་མང་པོ་ཅིག་ཡོད་ཁོ་ན་ཚོ། དེ་མ་ཚད་ད་ཆ་ང་ག་འདྲ་ཟེར་དགོས་རེད། ང་རའི་གི་སྤུན་ཀྱག་གི་སྤུ་གུ་དེ་འདྲས་ལོ་ཆུང་ཆུང་རེད་ཤག་ལོ་20་ནང་རེད་ཤག་དེ་འདྲས་ཅིག་ད་ང་གཉིས་སྐད་ཆ་བྱེད་དུས་མོ་ལ་ཨ་ནི་སྤུ་གུ་དེ་གི་ག་འདྲ་ཟེར་དགོས་རེད། ད་ལྟ་ཕ་མ་དེ་གི་ག་འདྲ་ཟེར་དགོས་རེད། ཆུང་བ་མོ་ག་ནང་བྱས་ད་ལྟ་གཞོན་པ་གཟུགས་པོ་ཅིག་དང་ང་ལས་རིང་བ་འདུག་དེ་འདྲས་ཅིག་གསོ་སྐྱོང་བྱས་བཞག་འདུག་དེ་ཡིན་ནའི་སྤུ་གུ་དེ་གི་ཕ་མ་ལ་ག་འདྲ་ཟེར་དགོས་རེད། བཀའ་དྲིན་ཆེན་པོ་ཡིན་ཟེར་གི་མི་འདུག་ལ་ནི་ག་འདྲ་ཟེར་དགོས་རེད། དེ་གས་བྱེད་དགོས་ཆོག་ས། ཁོ་རང་ཚོ་གི་ང་སྐྱེས་བྱས་དེ་གས་བྱེད་དགོས་ཆོག་ས། ཨ་ནི་དེ་མི་ཚད་ག་འདྲ་ཟེར་དགོས། ད་ལྟ་ག་འདྲ་ཟེར་ལས་ཀ་ཡིན་ན་ཚད་བདེ་བོ་མི་འདུག་བ། ཨ་ནི་ཚོང་ལས་བྱས་པ་ལ་ཕ་མས་ཀྱི་རྒྱབ་སྐྱོར་དང་དེ་འདྲ་བྱེད་མ་ཐུབ་དུས་ཨ་ནི་གང་ག་ལོག་གི་འགན་འཁྲི་དང་མ་སོང་ཕ་མའི་སྒང་ལ་གཡུག་བྱས་ཕ་མ་ལ་འཁང་ར་ཆེན་པོ་ཅིག་བྱེད་ཀྱི། དེ་འདྲ་སོང་ཙང་ཨ་ནི་དེ་གས་ཅིག་དེ་རིང་ཁྱེད་རང་ཚོ་ལ་ཅིག་བཤད་དགོས་བསམ་བྱུང་། ཨ་ནི་ང་གཅིག་པོ་མིན་པ། ང་དང་ང་འདྲ་བའི་གི་དེ་འདྲའི་མང་པོ་ཅིག་ཡོད་ཙང་ཨ་ནི་ག་འདྲ་ཟེར་དགོས་རེད། ང་རའི་གི་ལྟ་བ་ཟེར་ན་འདྲ་ང་རའི་བསམ་ཚུལ་དེ་གི་ཁྱེད་རང་ཚོ་ལ་བཤད་དགོས་བསམ་བྱུང་། དང་པོ་ང་གཉིས་ལས་ཀའི་སྐོར་ལ་ལབ་པ་རེད། ད་ད་ཞག་ག་འདྲ་ཟེར་དགོས་རེད། སློབ་གྲྭ་ཆེན་མོ་ཐོན་བསྡད་རྒྱུ་ཡིན་ན་ལས་ལས་ཀ་མ་རག་དཀའ་ལས་རྒྱབ་ཅིག་འདུག་ག་ཟེར་ལབ་པ་རེད། མི་གཞུག་གུ་ཕ་མ་འཁང་ར་བྱེད་སའི་སྒང་ལ་སླེབས་བསྡད་ཤག་ཨ་ནི་གཞུག་གུ་ སྡུག་རུ་སྡུག་རུ་བྱས་པས་དེ་ཁབ་གཙག་ཅིག་དང་ཤོར་འགྲོ་ཅིག་ཨང་ཀི་ཨེ་འདྲ་ས། ད་ཆ་སློབ་གྲྭ་ཆེན་མོ་མང་པོ་ཅིག་ལས་ཀ་མ་རག་བྱས་བསྡད་ཡོད་རེད། དེ་འདྲ་སོང་ཙང་ལས་ཀ་འཚོལ་བ་ལ་ནི་ལས་སླ་པོ་རེད་མི་འདུག་དེ་འདྲ་སོང་ཙང་སོ་སོ་གིས་ཚོང་ཅིག་རྒྱབ་དགོས་བསམ་བྱུང་དེ་ཡིན་ནའི་ལས་ཕ་མ་དེ་གིས་ས་རྒྱབ་སྐྱོར་སོང་ཙང་ཨ་ནི་གས་གས་སྟོན་ཡོང་ཡ་ཡོད་མ་རེད་བ། དེ་འདྲ་སོང་ཙང་དེ་སྐོར་ལས་བྱེད་ཡ་མི་འདུག་ཟེར་གི། ཧ་ལམ་མ་སོང་ནས་ཕ་མས་གི་ཅིག་སྟོན་ཡོང་ཡ་ཡོད་ན་ཁོ་གི་ཏིག་ཙི་ཅིག་བཟོ་ཡ་ཡོད་མདོག་བཟོ་ར་ཤེས་གི། ལབ་ན་ག་འདྲ་བཟོ་གི་རེད། ཁོ་རང་གི་འགན་འཁྲི་དེ་གང་ག་ལོ་ཕ་མའི་སྒང་ལ་གཡུག་གི་འདུག་ལབ་ན་ག་འདྲ་བཟོ་གི་རེད། ཕ་མ་ལ་དེ་འདྲ་ཟེར་བྱས་འཁང་ར་ཤེས་གི་འདུག་བ། དེ་ངས་འདྲ་ལབ་པ་ཡིན། རང་གི་ཕ་མས་གི་ག་འདྲ་བཟོ་རེད། ཆུང་བ་མོ་གང་ནས་ཟེར་ད་ལྟ་གཞོན་པ་ཆགས་ཆགས་བར་དུ་གསོ་སྐྱོང་བྱས། དེ་མ་ཚད་སློབ་གྲྭ་བཏང་། སྔོན་འགྲོ་ཁོ་ར། རང་ཕ་མ་བཀའ་དྲིན་ཆེན་པོ་རེད་ལབ་ན་ལས་སླ་པོ་མ་རེད་ཟེར་དེ་འདྲས་ལབ་ཁ་བྱས་པ་ཡིན། དེ་འདྲས་ལབ་དུས་ཨེ་འདྲ་ས། དེ་བྱེད་དགོས་ཆོག་ཁོ་རང་ཚོ་གི་ང་སྐྱེས་བྱས་དེ་གས་བྱེད་དགོས་ཆོག་ས། ཨ་ནི་ངས་ཨེ་འདྲ་ལབ་ཡིན། རེད། བྱས་ཙང་ཕ་མས་ཀྱི་རང་སྐྱེས་ཚར་དུས་ག་འདྲ་བཟོ་གི་རེད། གསོ་སྐྱོང་བྱེད་ཡ་དང་ལྟ་སྐྱོང་བྱེད་ཡ་དེ་ཁོ་རང་ཚོ་གི་འགན་འཁྲི་རེད། ཕ་མ་གཅིག་གི། ཡིན་ནའི་ལ་ད་ད་ལྟ་རང་གཞོན་པ་ཆགས་བསྡད་འདུག་བ། ཨ་ནི་རང་མ་འོངས་པ་གི་ག་འདྲ་བཟོ་གི་རེད། མདུན་ལམ་དེ་རང་གི་ཡར་འགྲོ་དགོས་ན་འདྲ་མར་འགྲོ་དགོས་ན་འདྲ་སོ་སོའི་ལག་པའི་ནང་ཡོད་རེད་ད་ལབ་ཁ་བྱས་ཡིན་པ། ཕ་མས་ཀྱི་ག་འདྲ་བཟོ་གི་རེད། རྒྱབ་སྐྱོར་དང་ག་གས་མེད་པ་ད་སོ་སོ་གཅིག་པོ་གི་ཅིག་བཟོ་གི་ཡིན་ཟེར་དུས་ལས་སླ་པོ་རེད་མི་འདུག་ག་ས། ད་ཁོ་རང་གི་ག་འདྲ་བཟོ་གི་རེད། བཤད་སྟངས་ར་བྱས་ན་ག་འདྲ་བཟོ་གི་རེད། རྗེས་མ་ག་འདྲ་བཟོ་རེད། མོ་ཊ་ཉོ་ཡ་དང་ཁང་པ་ཉོ་ཡ་དང་འོ་ཡ། ཚོང་ལས་བྱེད་དུས་ཀྱི་ག་འདྲ་བཟོ་མ་རྩ་བཏོན་ཡ་དང་དེ་གས་གང་ག་ལོ་ཕ་མས་ཀྱི་གྲ་སྒྲིག་བྱེད་དགོས་རེད་ཟེར་གི། ད་ཐ་ན་རྗེས་མ་མནའ་མ་དེ་གས་ལས་རག་ལ་མ་རག་བྱས་ནས་ལ་ཧ་ལམ་མ་སོང་ཕ་མས་གྲ་སྒྲིག་བྱེད་དགོས་ཡོད་རེད། དེ་འདྲ་ཤེས་གི་འདུག་ཨ་ནི་ངས་ཨེ་འདྲ་ལབ་ཡིན། རང་མི་ཚེ་གཅིག་དེ་འདྲ་སེ་བྱས་ཕ་མ་བསྟེན་བསྡད་ས་ལས་ཡོད་མ་རེད་ལབ་ན་ཕ་མས་ལས་དེ་འདྲ་སེ་བྱེད་དགོས་པའི་གི་འགན་འཁྲི་དེ་འོས་འགན་དེ་ད་ཡོད་མ་རེད་ལབ་ཡིན། དང་པོ་དེ་དེ་རེད། གཉིས་པ་དེ་ཡིན་ན་རང་ག་འདྲ་བཟོ་དགོས་རེད། ཕ་མ་ལ་འཁང་ར་བྱེད་ཀྱི་འདུག་བ། དེ་འདྲ་སོང་ཙང་ཨ་ནི་རང་ཕ་མ་དང་སྤྱི་ཚོགས་ལ་འཁང་ར་རྐྱང་རྐྱང་བཤད་བསྡད་ནས་ཨ་ནི་རང་ག་འདྲ་བཟོ་དགོས་རེད། འགྱུར་ལྡོག་དང་ཡར་རྒྱས་དང་ག་གས་འགྲོ་གི་མ་རེད་ལབ་ཡིན། དེ་ལབ་ཙང་དེ་ཏིག་ཙི་ཞེ་ཉེ་ར་བྱས་སོང་། དེ་ནས་ངས་འདྲ་ལབ་ཡིན། ད་མ་གཞི་རང་ལས་སྙིང་རྗེ་ཁག་ཡོད་མ་རེད། ག་འདྲ་བཟོ་དགོས་རེད། ཆུང་དུས་ནས་བྱས་ན་ཆ་རྐྱེན་སྐྱོ་བོ་ནས་འཚར་ལོངས་བྱས། ཨ་ནི་རང་ཡིན་ན་ད་ལྟ་དཀའ་ངལ་དང་དེ་འདྲས་ཡོད་རེད། ང་རང་ཡིན་ན་ལས་དེ་འདྲས་ཟེར་བྱས་ཡོང་རྒྱུ་རེད་བ་ལབ་ཡིན། ད་ང་ཡིན་ན་ག་འདྲ་བཟོ་དགོས་རེད། སྔོན་མ་སློབ་གྲྭ་འགྲོ་གི་བསྡད་དུས་མོ་ལ་སློབ་སྦྱོང་ཡག་པོ་བྱས་འགྲོ་གི་བསྡད་དུས་ཕ་མས་གི་ག་འདྲ་བཟོ་དགོས་རེད། སློབ་གྲྭ་མ་བཏང་བྱས་མི་ཚང་གཅིག་གི་ནང་ལ་སྤོ་མོ་བཏང་བ་རེད། དེ་འདྲ་སེ་བྱས་བྱས་ངས་ཀྱི་སློབ་གྲྭ་འགྲོ་ཡས་ཀྱི་གོ་སྐབས་དེ་ཤོར་བ་རེད་ལབ་ན་ང་རང་གི་མི་ཚེ་གི་ནང་ལ་ག་འདྲ་བཟོ་དགོས་རེད། གྱོང་གུད་ཆེན་པོ་གཅིག་བྱུང་བསམ་གི་ཡོད། ཡིན་ནའི་ལས་ག་འདྲ་བཟོ་དགོས་རེད། དེ་ཕ་མ་ལ་འཁང་ར་བྱེད་ཀྱི་མེད་ལབ་ནས་གཞུག་གུ་ང་ག་འདྲ་བཟོ་དགོས་རེད། ཆང་ས་བརྒྱབ་བྱས་སྤུ་གུ་སྐྱེས་ཚར་དུས་ལས་ངས་ཀྱི་སྤུ་གུ་དེ་གཉིས་ཕ་མས་ཀྱི་རོགས་པ་དང་མ་སོང་ལྟ་སྐྱོང་དང་མ་སོང་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། ང་རས་ལྟ་གི་ཡོད་རེད། དེ་གས་ལས་ཕ་མ་ལ་འཁང་ར་དང་མ་སོང་བྱེད་ཀྱི་མེད། གང་ཡིན་ཟེར་ན་དེ་གས་འོས་འགན་དེ་ཡོད་མ་རེད་བ། ཨ་ནི་དེ་ནས་ག་འདྲ་བཟོ་དགོས་རེད། ད་ང་འཁང་ར་བཤད་བསྡད་མཁན་ཅིག་ཡིན་ན་དང་པོ་ནས་དྲ་བའི་སྒང་ནས་མཐོང་ཡོང་དུས་ནས་ངས་ཀྱི་འོ་ལ་ཕ་མ་ལ་འཁང་ར་བཤད། དེ་ནས་སྤུ་གུ་པ་ཕ་ལ་འཁང་ར་བཤད། དེ་འདྲ་སེ་བྱས་བྱས་ཨ་ནི་ཁོ་རང་ཚོ་གི་གནོད་པ་ད་ང་ཨེ་འདྲ་སེ་ཆགས་སོང་ཟེར་བྱས་འཁང་ར་རྐྱང་རྐྱང་བཤད་བྱས་ཐོན་ཡོང་གི་རེད་བ། དེ་འདྲ་བྱེད་ཀྱི་མེད། གང་ཡིན་ཟེར་ན་མི་ཟེར་ཡ་དེ་གནས་ཚུལ་ག་རེ་བྱུང་ནའི་ལས་མི་ལ་འཁང་ར་བཤད་མ་བསྡད་པ་སོ་སོ་གི་འགན་དེ་གཅིག་འཁྱེར་ཡོང་བྱས་ཨ་ནི་དེ་འདྲ་སེ་བྱས་ནས་གཞི་ནས་ཅིག་སོ་སོ་གི་ད་ལྟ་གནས་བབ་སྐྱོ་བོ་དེ་ལ་ཅིག་འགྱུར་ལྡོག་འགྲོ་བའི་གི་རེ་བ་དང་མ་སོང་ཡོད་རེད། ད་ང་ཡིན་ན་ག་འདྲ་བཟོ་དགོས་རེད། སྔོན་མ་ཕ་མས་ཀྱི་ཨེ་འདྲ་སེ་བྱས་སྤོ་མོ་བཏང་དེ་འདྲ་བྱས་པ་རེད་བ། ཨ་ནི་དེའི་སྒང་ལ་ཨེ་འདྲ་བསམ་གི་ཡོད། ག་འདྲ་བཟོ་དགོས་རེད། ད་ཕ་མས་ཀྱི་རྐང་བཙུགས་ནས་སྡུག་སྡུག་བྱས་ཀྱང་ང་ག་འདྲ་བཟོ་མི་ལ་ག་འདྲ་བཟོ་དངུལ་ལེན་བྱས་དེ་འདྲ་སེ་བཙོང་བཞག་རྒྱུ་དེ་འདྲས་མ་རེད་བ། ད་དུས་དུས་ཀྱི་ག་འདྲ་བཟོ་དགོས་རེད་བསམ་བློ་བཏང་བཏང་ཡིན་ན་སློབ་གྲྭ་བཏང་བ་ལས་དེ་འདྲ་སེ་མི་ཚང་དེ་འདྲ་ཁ་གེ་མོའི་ནང་ལ་སྤོ་མོ་བཏང་ན་ཏིག་ཙི་མདུན་ལམ་ཡག་གི་འདུག་དེ་འདྲ་བསམ་ན་བྱེད་ཀྱི་ཡོད་རེད་ལབ་ན། མི་ཚང་དེ་ཡིན་ན་ལ་ཨེ་འདྲ་ལབ་པ་རེད། ད་ལོ་ཁ་ཤས་ཅིག་ང་ཁོ་རང་ཚོ་ནང་ལས་ཀ་བྱས་དེ་ནས་རྗེས་མ་ག་འདྲ་བཟོ་དགོས་རེད། ངས་ཀྱི་མདུན་ལམ་དང་མ་སོང་ཁོ་རང་ཚོ་གི་བཀོད་སྒྲིག་བྱེད་དགོས་དེ་འདྲ་ལབ་པ་རེད། དེ་འདྲ་སོང་ཙང་ཨ་ནི་ཕ་མས་ལས་འོ་ཡ་སོ་སོ་ནང་ཆ་རྐྱེན་སྐྱོ་བོ་ཡིན་ཙང་འོ་ཡ་དེ་འདྲ་སེ་བྱས་ན་ཡག་གི་འདུག་བསམ་པ་རེད་བ། ད་དེ་ཕ་མས་ཀྱི་བྱེད་སྟངས་དེ་འགྲིག་ཡོད་ནའི་འདྲ་ནོར་ཡོད་ནའི་འདྲ་ཡིན་ནའི་ལས་ཕ་མས་ཀྱི་ལྷག་བསམ་རྣམ་དག་བྱས་བྱས་ཡག་ཡག་བྱེད་ཀྱི་ཡོད་རེད་བ། དངོས་འབྲེལ་ཟེར་གྱི་ཡོད་ད། ཨ་ནི་ཁ་ཤས་ཀྱིས་ག་འདྲ་སོང་ཕ་མ་ཁ་ཤས་ཕ་གིའི་མི་ཚང་ནང་མི་ཚང་ཡག་པོ་ཡོད་རེད་རྒྱུ་ཡོད་རེད་ཟེར་བྱས་མནའ་མ་བཏང་གི་ཡོད་རེད་བ། དེ་ཡིན་ནའི་ལས་དེ་འདྲ་རེད་བ། ཁོ་ཕ་མས་ཀྱི་བྱེད་སྟངས་དེ་འགྲིག་ཡོད་ནའི་མེད་ནའི་ལས་བསམ་པ་དེ་རྣམ་དག་བྱས་བྱས་རང་ལ་ཡག་ཡག་བྱེད་ཀྱི་ཡོད་རེད། ཁོ་རང་ཚོ་གི་འཇོན་ཐང་ནུས་པ་ཟེར་ནའི་འདྲ། སོ་སོ་གི་ཁོ་རང་ཚོ་གི་བསམ་བློ་གི་ཆུ་ཚད་འོ་དེ་གས་ལ་བརྟེན་བྱས་ང་རང་ཚོ་གང་ཡག་ཡག་ཅིག་གསོ་སྐྱོང་བྱེད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཕ་མས་ཀྱི་བྱེད་སྟངས་དེ་གས་འགྲིག་ཡོད་ནའི་འདྲ་ནོར་ཡོད་ནའི་འདྲ། ཕ་མ་ལ་འཁང་ར་བྱེད་ཡ་མི་འདུག་ཟེར་རྒྱུ་མཚན་འདྲ་བོ་སོང་དེ་ཡིན། གཅིག་ནས་དེ་རེད། གཉིས་ནས་ག་འདྲ་བཟོ་དགོས་རེད། སོ་སོ་གས་ག་འདྲ་བཟོ་ཁྱིམ་ཚང་སྐྱོ་བོ་གཅིག་ནང་ལ་ག་འདྲ་བཟོ་དེ་འདྲ་སེ་སྐྱེས་བསྡད་ན་ཨ་ནི་ཕ་མ་དེ་ལ་འཁང་ར་བྱེད་ཡ་མི་འདུག་དེ་སོ་སོ་གས་ལས་བསྐོ་སྟངས་དང་མ་སོང་གཅིག་རེད་བསམ་གི་ཡོད་ཁོ་ན་ཚོ། ཨ་ནི་ང་ནང་བཞིན་གྱི་དེ་འདྲའི་གནས་ཚུལ་ད་མ་སོང་དེ་འདྲ་ཡོད་ཙང་ཨ་ནི་ངས་ཀྱི་དེ་ནི་ང་རའི་གི་བསམ་ཚུལ་ད་མ་སོང་ད་ང་རའི་གི་ག་འདྲ་སོ་རེ་གནས་ཚུལ་ད་དེ་འདྲ་དེ་འདྲ་བཤད་པ་ཡིན་ཁོ་ན་ཚོ། ཨ་ནི་རང་ངོ་། དེ་རིང་ང་ག་བ་སླེབས་འདུག་ཅི་སི་ཡ། ཨོ་ཡ། ཐར་པ་རྡོར་གླིང་རྒྱ་མཚོ་གི་ཚབ་ཚོང་བྱེད་མཁན་ཕྲུ་གུ་ཨ་ཅག་རང་ཅ་ལག་བཙོང་མཁན་ཕྲུ་གུ་ཅ་ལག་བཙོང་པ་ལ་སྔོན་ལ་ཡ་代理费སྤྲད་དགོས་རེད་པས་སོ། ཁྱེད་རང་ཚོ་གསན་ན་ཚབ་ཚོང་བྱེད་ཡ་ཡོད་རེད་ད། ཚབ་ཚོང་དེ་ཡིན་མིན་ན་སོ་སོ་ཡིན་པ་ཡིན་ན་ཅ་ལག་བདག་པོ་བྱས་བྱེད་དགོས་མ་རེད། ཅ་ལག་རྐུ་ཡ་བྱས་རྐུ་དགོས་མ་རེད། གང་ག་ལོ་ང་ཚོས་བྱེད་རོགས་བྱེད་ཀྱི་རེད། སོ་སོ་ལ་ཡ་ཧ་གོ་སོང་ངས་ནོར་བུ་ཚོ། སྦྲག་སྲིད་ཀྱི་གླ་ཆ་ཡིན་ནི་ལས་ང་ཚོས་སྤྲད་ཀྱི་རེད། 邮政邮费ཟེར་དགོས་རེད་པ། སོ་སོ་ཁེ་བཟང་ཟེར་བྱས་བསྡད་ན་འདང་རེད། སོ་སོ་ཅ་ལག་ཕར་འཐེན་དགོས་མ་རེད། སོ་སོ་ཅ་ལག་མང་པོ་སོ་སོའི་ཚུ་གི་ཚང་ཁུག་ནང་བླུག་དགོས་མ་རེད། དེ་ང་ཚོའི་ཚང་ཁུག་ནང་བླུག་ན་འདང་གི་རེད། ང་ཚོའི་ཚང་ཁུག་ནང་བཞག་ན་འདང་གི་རེད། ང་ཚོས་ཀྱི་རྐུ་ང་ཚོས་འདི་བྱེད་ཀྱི་རེད། སོ་སོའི་ཅ་ལག་ག་ཚོད་བཙོང་ཐུབ་དེ་ང་ཚོ་ས་གནས་སྒུག་ཞིག་དང་ང་ཚོས་རྐུ་ཡོང་གི་རེད། མཁྱེན་སོང་ངས། ཨ་ནི་ཚབ་ཚོང་བྱེད་མཁན་ཡོད་པ་ད་དེ་འདྲ་ཡིན་པ་ཡིན་ན་གཙོ་བོ་དེ 免费代理ཟེར་བ། ཁྱེད་རང་ཚོ་免费代理རེད་ད། ཨ་ནི་ཚབ་ཚོང་བྱེད་མཁན་ཡོད་ན་འོག་གི་དེ་རྩི་ཉག་དང་བཞག་ཡོད། དེའི་ནང་ལ་ཡ་འཛུལ་ཞུགས་ཨ། མི་ཉིན་གྱི་མི་ཞུ་འཛུལ་ཡ་ཡོད་མ་རེད་ད་ཡ། འོ་འདུག་སེ་ཡིན། ཨ་ནི་ཡིན་ད་ལྟ་ཐད་གཏོང་ཞུ་དགོས་བསམ་བྱུང་། ཁོར་ཡུག་སྙིང་རྗེ་མོ་དེ་འདྲས་ཐད་གཏོང་མ་ཞུས་ན་དེ་འདྲས་ཕངས་ལ། སི་ན་ད་དེ། ཏིང་ཏི་ཏིང་ཏི་ཏིང་ཏིང་ཏིང་། ང་རང་ཚོ་ཚོང་རྒྱབ་འདོད་ཡོད་པ་དང་སོ་སོ་དངུལ་ལས་བསགས་འདོད་ཡོད་པ་དེ་འདྲ་ཡོད་པ་ཡིན་ན་དེ་བས་ཀྱང་ནང་ལས་ཀ་ཞེ་དྲག་མེད་པ་བྱས་ད་ཚོང་ར་ཅིག་ལས་རྒྱག་འདོད་འདུག་བསམ་ད་དེ་གོ་སྐབས་ཡག་པོ་ཞེ་པོ་ཅིག་ཡོད་ལྷན་རྒྱས་ཚོ། ཨ་ནི་མ་རྩ་ནི་བཏོན་དགོས་མ་རེད། ཁ་ཤས་ཅིག་མ་རྩ་བཏོན་ཡག་ཡོད་རེད་དེ་བཏོན་འདོད་ཡོད་མ་རེད། ཁ་ཤས་ཅིག་མ་རྩ་བཏོན་ཡག་ཡོད་མ་རེད། བྱས་ཙང་ཨ་ནི་གོ་སྐབས་དམ་འཛིན་གནང་རོགས་གནང་ཞུ་གི་ཡིན། ང་ཚོ་ཚོགས་པའི་ནང་ལ་ཡ་ཁྱེད་རང་ཕེབས་རྒྱུའི་རེ་བ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཧི་ཧུ། དེ། 我替你们好好自由，宝子们。 ཁོ་ཚོ། ཟ་ང་ཞག་ཅག་དེ་རིང་ཞག་ཅག་དེ་ང་ཚོའི་བོད་སྐད་སྦྱང་ག་སླེབས་བསྡད་ད། ང་ཚོ་ནམ་རྒྱུན་ནང་ལོགས་དེ་གས་བེད་སྤྱོད་ཞེ་དྲག་མ་བཏང་ཀྱོག་དེ་གས་བོད་སྐད་དེ་གས་སྐད་ཆ་དྲིས། ང་ཚོའི་དེ་ཅོ་བོད་རིགས་ཤིག་འདུག་ང་དེ་སྐད་ཆ་དྲིས། རྒན་ལགས་ཁམས་བཟང་། ཁམས་བཟང་ཁམས་བཟང་། ཅོ་ག་རེ་ང་ཚོའི་ནམ་རྒྱུན་དེ་གས་ག་རེ་ཟ་西瓜ཟེར་ན་རྒྱ་སྐད་རྒྱབ་ནས་西瓜རེད་བ། བོད་སྐད་ཟེར་ན་ག་འདྲ་ཟེར། ང་ནམ་རྒྱུན་དེ་དེ་ནས་མི་གང་གས་西瓜ཟེར་གི། བོད་སྐད་ང་ཚོས་ཟེར་ན་ཆུ་ཀུབ་ཟེར་གི་རེད། ཆུ་ཀུབ་ཨེ་ཆུ་ཀུབ། ཆུ་ཀུབ། ཆུ་ཀུབ། ཨ་ནི་ག་རེ་ཟ་草莓ལ། 草莓ལ། ད་དེ་ཤེས་མ་སོང་། ས་སེའུ། ས་སེའུ་ཨེ་རེད་པས། ས་སེའུ། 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 ལེས་ལེས། ང་ཚོ་ཡང་འདྲ་ཟེར། དོན་དག་དེ་ག་རེ་ཟ་ང་ཚོ་ནམ་རྒྱུན་ང་榴莲ཟ་ཡ་དགའ་པོ་ཞིག་ན་榴莲ག་རེ་ཟེར་རེད། 榴莲。 榴莲。ད་ལྷན་རྒྱས་དེ་榴莲ཤིང་ཏོག་榴莲ཕལ་ཆེར་བོད་སྐད་མེད་པ་འདྲ། 榴莲ཡོད་རེད། ཡོད་ཀྱི་མ་རེད། གཅིག་བྱས་ན་ཡོད་རེད། ཁྱེད་རེད། གཅིག་བྱས་ན་ཡོད་ཀྱི་རེད། ད་ཤེས་ཀྱི་མེད་ད། བྱས་ཙང་ལྷན་རྒྱས་ཅོ་ག་ལབ་ཡ་ད་ག་རེ་བས་西瓜དང་ག་རེ་ཟ་འོང་དེ་草莓དེ་ནོར་སོང་བྲིས་སོང་ལྷན་རྒྱས། ལྷན་རྒྱས་ཚོ་评论区ནང་ལན་ཞིག་རྒྱབ་རོགས་གནང་། ཐུགས་རྗེ་གནང་རྒན་ལགས། ཨོ་ཡ་ཡ་རྒན། ཨོ་ཡ།